ད་རིང་ང་ཚོའི་གི་བརྗོད་གཞི་འདི་ཚིག་ཞགས་ཀྱི་རྫས་སྦྱོར་སྒང་ལ་འདི་ཅིག་འགྲོ་གི་ཡིན། ཚིག་ཞགས་ཀྱི་རྫས་སྦྱོར་ལབ་ཡོང་དུས་ཙམ་ལ་ནི། ཚིག་ཞགས་ལབ་དེ་ག་རེ་གིས་གྲུབ་ཡིན་མིན་དང་། ཚིག་ཞགས་དེ་ནང་ལས་སྡེ་རུས་ཚོགས་ག་རེ་ག་རེ་ཡོད་མེད་དང་། ནི་སྤྱིར་བཏང་ཚིག་ཞགས་ཁོ་རང་ལ་རིགས་ག་འདྲ་ག་འདྲ་ཡོད་མེད་དེ་སྒང་ལ་ཅིག་འགྲོ་གི་ཡིན། ད་དེ་ན་དཔེ་རིས་ནང་སྟོན་པ་འདི་ནི་ ball and stick model འདི་ཆགས་ཡོད་ར། ནི་ ball and stick model ལབ་དུས་ཙམ་ལ་ད་ང་ཚོས་ག་ལབ་རེད། རྡོ་རིགས་དེ་ཚོ་བེད་སྤྱོད་བཏང་ནས་ནི་རྡོ་རིགས་དེ་ཚོའི་ནང་ལོགས་ལ་ད་ནག་པོ་སྟོན་རྒྱུ་དེ་ཚང་མ་ནགས་ཚལ་སྟོན་གྱི་ཡོད་ར། ནི་དཀར་པོ་དེ་ནི་ཡང་རླུང་བྱས། དམར་པོ་དེ་ཚོ་འཚོ་རླུང་བྱས། ཨ་ནི་སེར་པོ་དེ་རྫས་ད་ལྟ་ང་ཚོ་གཞན་པ་ཅིག་བྱས། ཨ་ནི་སྔོན་པོ་དེ་ཕོ་སི་ཕོ་ར་སི་ལབ་ནས་སྟོན་གྱི་ཡོད་ར། བྱས་ཙང་། ད་སྤྱིར་བཏང་ང་ཚོ་གི་ཚིག་ཞགས་ལབ་དེ་ནི་རྫས་ཀྱི་ལས་སྡེ་རུས་ཚོགས་ག་རེ་ག་རེ་ཚང་དགོས་རེད་ལབ་དེ་སྒང་ལ། དེ་སྔོན་ཉི་མ་ང་ཚོ་ལས་སྡེ་རུས་ཚོགས་སྒང་ཏོག་ཙམ་ཅིག་སྦྱངས་ཚར་བ་རེད། ལས་སྡེ་རུས་ཚོགས་ནི་སྐྱེ་དངོས་འདུས་རྡུལ་རྫས་སྦྱོར་དང་འབྲེལ་བ་ཡོད་པའི་ཨ་ནི་འདུས་རྫས་ཀྱི་ཚོགས་པ་དེ་ལ་ལབ་ཡོད་རེད། བྱས་ཙང་ད་དཔེ་བྱས་ན་འདུས་རྫས་ཀྱི་ཚོགས་པ་ག་རེ་ཡོད་ལབ་ན། སྐྱུར་གྱི་སྡེ་ཡིན་པས་ན་ཨ་ནི་ཡང་རླུང་གཅིག་ལ་འཚོ་རླུང་གཉིས་བཀར་རྒྱུ་དང་ཡང་རླུང་དེ་འདྲ་ཡོད་རྒྱུ་དེ་འདྲའི་རིགས་ཀྱི་ནི་ལས་སྡེ་རུས་ཚོགས་ག་པར་ཡོད་ན་དེ་ནི་སྐྱུར་གྱི་ལས་སྡེ་རུས་ཚོགས། སྐྱུར་གྱི་རྫས་རིགས་ཅིག་ངོས་ཡོད་ར། ད་ནང་བཞིན་དེ་འདྲའི་གི་རྫས་དེ་ག་པར་ཡོད་པས་ན་དེ་ནི་ཨལ་ཌི་ཧའིཌ་གི་ལས་སྡེ་རུས་ཚོགས་མཚོན་གྱི་ཡོད་རེད། འདི་རུ་མཚོན་པས་ན་ཨ་རག་གི་ལས་སྡེ་འདི། འདི་དང་འདི་གཉིས་མཉམ་དུ་ཡོད་པས་ན་ཨ་རག་གི་ལས་སྡེ་རུས་ཚོགས་མཚོན་ཡོད་ར། ཨ་ནི་འདི་དང་འདི་གཉིས་གཅིག་པོ་ཕྱིན་པས་ན་འདི་ཟུར་ལ་ནི་ནག་རྫས་གཞན་པ་དེ་འདྲ་ཡོད་ན་འདི་ནི་ཀི་ཊོན་གྱི་ལས་སྡེ་རུས་ཚོགས་བྱས། ད་འདི་ཨེ་མི་ནོ་གི་ལས་སྡེ་རུས་ཚོགས་ལ། ནག་རྫས་ལ་ནི་NH2ལ་ནི་ནའི་ཊོ་ཇེན་དང་ནང་ཚོ་ནའི་ཊོ་ཇེན་དང་ཡང་རླུང་གཉིས་མཐུད་བྱེད་རྒྱུ་བྱས་ན་ཨེ་མི་ནོ་གི་ནི་ལས་སྡེ་རུས་ཚོགས་བྱས་ར། ད་འོད་ཀྱི་མ་མ་ཅན་གྱི་ལས་སྡེ་རུས་ཚོགས་ལབ་དུས་ཙམ་ལ་ནི་ཕོ་སི་ཕོ་ར་སི་ལ་ནི་འཚོ་རླུང་གསུམ་དེ་འདྲས། འཚོ་རླུང་གཅིག་ཁ་ཐུག་ནི་ཕྱིང་བ་གཉིས་ཡོད་རྒྱུ་གཅིག་དང་ཡང་བསྐྱར་ཨ་ནི་ཕྱིང་བ་རྐྱང་པ་རེ་རེ་ནི་ཨ་རག་གི་སྡེ་ཚན་གཉིས་ལ་མཐུད་རྒྱུ་དེ་འདྲས་ཅིག་ལ་ང་ཚོ་གིས་ནི་ག་ལབ་དགོས་ལབ་ན་འོད་ཀྱི་མ་མ་ཅན་གྱི་ལས་སྡེ་རུས་ཚོགས་ལ་ཕོ་སི་ཕེཊ་ལབ་ཡོད་ར། ད་འདི་རུ་མཚོན་པས་ན་ད་ཨེ་མི་ནོ་ད་ལྟ་ང་ཚོ་ཨེ་མི་ནོ་སྐྱུར་རྫས་ལ་འདི་ཨེ་མི་ནོ་ལས་སྡེ་རུས་ཚོགས་ར། འདི་རུ་མཚོན་པས་ན་ཨ་ནི་སྐྱུར་གྱི་ལས་སྡེ་རུས་ཚོགས། དེ་ཚོ་གཉིས་ཀ་མཉམ་དུ་ཚོགས་རྒྱུ་དེ་ལ་ང་ཚོ་ཨེ་མི་ནོ་སྐྱུར་གྱི་ལས་སྡེ་རུས་ཚོགས་ལབ་ཡོད་ར། ད་ང་ཚོ་དེ་ལ་འདི་རྫས་དེ་བ་བལྟས་པས་ན་འདི་ན་དམིགས་བསལ་ག་རེ་སྙིང་རྗེ་མོ་ཡོད་ལབ་ན་ཨ་ནི་ཕྱིང་བ་ཚང་མ་ཕྱིང་བ་རེ་རེའི་ནང་ལོགས་ལ་ཨ་ནི་ང་ཚོའི་གི་སྤྱིར་བཏང་ཨ་ནི་མོ་ཌུལ་རེ་རེ་མོ་ཌུལ་གཉིས་གཉིས་ཡོད་རེད་ལབ་ནས་ཞུ་གི་ཡོད་ར། བྱས་ཙང་འདི་ལབ་པ་ནང་བཞིན་འདི་ནང་ལོགས་ལ་ཨ་ནི་མོ་ཌུལ་འདི་ནི་ད་ལྟ་རྡོ་རིགས་འདི་གིས་མཚོན་གྱི་ཡོད་ར། བྱས་ཙང་ད་འདི་ནག་རྫས་ར། ནག་རྫས་གཉིས་བར་ལ་ཕྱིང་བ་གཉིས་བྱས། ནག་རྫས་དང་ཡང་རླུང་བར་ལ་ཕྱིང་བ་གཉིས། ད་འདི་དང་འདི་ལ་ག་ཚོད་འདུག་ཕྱིང་བ། ནག་རྫས་དང་འཚོ་རླུང་བར་ལ་ཕྱིང་བ་གཉིས་འདུག་འདི་གཉིས་བར་ལ་ཕྱིང་བ་གཅིག་མ་ཞིག་མི་འདུག་བྱས་ཙང་། བྱས་ཙང་ད་ང་ཚོའི་གི་ནག་རྫས་དང་ནག་རྫས་བར་ལ་ཕྱིང་བ་གཅིག་ཡོད་དུས་ཕྱིང་བ་གཅིག་ལ་མོ་ཌུལ་གཉིས་ཡོད་དུས་ཨ་ནི་དེ་མོ་ཌུལ་གཉིས་དེ་རྡོ་རིགས་གཉིས་དེ་གིས་མཚོན་གྱི་ཡོད་ར། ད་ནག་རྫས་དང་འཚོ་རླུང་བར་ལ་ཕྱིང་བ་ག་ཚོད་འདུག་གཉིས་འདུག་ཕྱིང་བ་གཉིས་ཡོད་ན་ཨ་ནི་ཕྱིང་བ་གཅིག་ལ་མོ་ཌུལ་གཉིས་ཡོད་དུས་ཙམ་ལ་ད་མོ་ཌུལ་ག་ཚོད་དགོས་རེད། བཞི་ཡོད་ར། བྱས་ཙང་ད་འདི་གི་དཔེ་རིས་འདི་ནང་གཙོ་བོ་ག་རེ་མཁྱེན་དགོས་ལབ་ན་ང་ཚོས་ཀྱི་ཨ་ནི་ཕྱིང་བ་རེ་རེ་མོ་ཌུལ་གཉིས་ཡོད་པ་འདི་མཚོན་པ་བྱས་ཆེད་དུ་དཔེ་རིས་ནང་སྟོན་བཞག་ར། ཨ་ནི། འདི་ཙམ་དུ་མ་ཟད་སྤྱིར་བཏང་ང་ཚོ་གི་ཚིག་ལྡན་གྱི་སྐྱུར་ལབ་དེ་ག་འདྲ་འདྲ་བོ་ཅིག་ལབ་ན་ཨ་ནི། ཡང་རླུང་། ནག་རྫས་ལ་ཡང་རླུང་མཐུད་རྒྱུ་དེ་འདྲས་ཀྱི་ནག་རྫས་ཡང་རླུང་ནག་རྫས་ཡང་རླུང་ནག་རྫས་ཡང་རླུང་མཐུད་རྒྱུ་གི་ད་ག་ལབ་རེད། དེ་འདྲས་ཀྱི་ཐེ་བྲང་གི་རྫས། དེ་འདྲས་ཀྱི་སྡེ་གཅིག་དང་འདིའི་ཁ་ཐུག་ག་པར་མཐུད་བཞག་རྒྱུ་སྐྱུར་གྱི་སྡེ་ལ་མཐུད་བཞག་རྒྱུ་དེ་འདྲས་ཅིག་ཡིན་ན་ང་ཚོ་གི་ཚིག་ལྡན་གྱི་སྐྱུར་གྱི་རིགས་ཅིག་བརྩིས་ཡོད་ར། དེ་ལ་ང་ཚོ་ཕེ་ཊི་ལབ་ར། ཕེ་ཊི། ཡང་ན་ཨ་ནི། ཕེ་ཊི་གི་སྡེ་ཚན་ལབ་ར། ད་སྤྱིར་བཏང་ང་ཚོ་ཚིག་ཞགས་ཀྱི་རྫས་ཀྱི་ཁྱད་ཆོས་ག་རེ་ཡོད་རེད་ལབ་པ་ཡིན་ན་ཨ་ནི་སྤྱིར་བཏང་ད་ཁོ་ན་ད་ཅི་ཐོག་མའི་གི་དཔེ་རིས་ནང་དེ་འདྲས་ཅིག་མཐོང་སོང་རྒན་ལགས་རྣམ་པ་ཚོ་གིས། དེ་ནང་ག་རེ་འདུག་དེ་ནང་ལོགས་ལ་ཨ་ནི་ནག་རྫས་དང་ཡང་རླུང་ནག་རྫས་ཡང་རླུང་ནག་རྫས་ཡང་རླུང་དེ་འདྲས་ཀྱི་ཨ་ནི་ག་ལབ་རེད། ཐེ་བྲང་ཐེ་བཅིངས་བྱེད་དོ། ཐེ་ག་ལབ་རེད། ཐད་ཀར་ཁ་ཐུག་ཁ་ཐུག་ཨ་ནི་བཅིངས་བཞག་རྒྱུ་དེ་འདྲས་ཀྱི་བཅིངས་རྒྱུ་དེ་ལ་ང་ཚོ་གིས་ཨ་ནི་ཐེ་མཐུད་ལབ་ཡོད་ར། ཐེ་མཐུད་ཕྱིང་བ་ལབ་ཡོད་ར། ད་དེ་ཐེ་མཐུད་ཕྱིང་བ་དེ་ནང་ལོགས་ལ་ཨ་ནི་ཡང་ནག་རྫས་དང་ཡང་རླུང་མ་ཡིན་པའི་གི་རྩ་རྫས་གཞན་པ་འདུག་ལབ་ན་འདི་བར་དུ་མི་འདུག་ད་འདིའི་རིགས་འདི་ག་རེ་བཟོ་དགོས་ལབ་ན་རྫས་འདི་སྤྱིར་བཏང་ཨ་ནི་ག་རེ་འདྲ་བོ་བཟོས་འགྲོ་ལབ་ན་ཆུ་མཉམ་དུ་ཨ་ནི་བཞུར་མ་ཐུབ་པའི་གི་རིགས་འདི་བཟོས་འགྲོ་ད། ཆུ་ལ་ཨ་ནི་དྭངས་ཡ་ཆུ་ལ་དྭངས་པོ་ཆགས་ཡ་དེ་ཡོང་གི་ར། ཆུ་དྭངས་ལབ་ནི་ད་དེ་ལ་ཆུ་དྭངས་ལབ་ནི། ད་འདི་མ་ཡིན་པའི་གི་འདིའི་སྡེ་འདི་ཁ་ཐུག་ལས་སྡེ་རུས་ཚོགས་ག་རེ་གི་ལས་སྡེ་རུས་ཚོགས་རེད་ད་ལབ་ན་སྐྱུར་གྱི་ལས་སྡེ་རུས་ཚོགས་རེད་དོ། བྱས་ཙང་ང་ཚོ་སྤྱིར་བཏང་འཚོ་རླུང་ཡོད་རྒྱུ་རིགས་ག་པར་ཡོད་ནའང་འཚོ་རླུང་འདི་ནི་ཨ་ནི་ཕྱིང་འབྲེལ་བྱེད་རྒྱུ་གི་རྡུལ་གཞན་པ་དེ་ག་རེ་འདུག་ནག་རྫས་དང་ཁོ་རང་གཉིས་བར་ལ་མོ་རྡུལ་གྱི་ཆ་ནས་གྲངས་ཀ་མ་སྙོམས་པའི་དབང་གིས་འདི་གི་ཕྱིང་བའི་ནང་ལ་མོ་རྡུལ་འདི་སྤྱིར་བཏང་འཚོ་རླུང་གི་ཕྱོགས་ལ་འཁྱེར་འགྲོ་གི་ཡོད་དུས་འདི་གཉིས་བར་ལ་ཕྱིང་བ་འདི་ཨ་ནི་ ག་ལབ་དགོས་རེད། དབང་ཚད་ཀྱི་ཆ་ནས་འཚོ་རླུང་ལས་མང་ཡོད་དུས་དེའི་རིགས་འདི་ནི་ཆུ་དང་དེ་འདྲའི་མཉམ་དུ་ཨ་ནི་ག་ལབ་དགོས་རེད། ཆུ་ལ་གཤིབ་བདེ་བོ་ཆགས་བསྡད་ཡོད་ར། ཡང་ན་ང་ཚོ་གིས་དེ་ལ་ཆུ་ལ་དགའ་མཁན་ལབ་ར། ད་དེ་ཚི་ཞ་ཁོ་རང་གི་རྫས་ཀྱི་རང་བཞིན་ནང་ལོགས་ལ་རང་བཞིན་གྱི་གནས་ཀྱི་རང་བཞིན་ཅིག་བསྐྲུན་སླེབས་འདུག་རྫས་ཀྱི་རང་བཞིན་ལ་བརྟེན་ནས་དེ་ལ་གནས་གཉིས་ཡོང་དགོས་ར། གནས་གཅིག་དེ་ག་ལབ་ན་ཆུ་ལ་དགའ་བ་ཅིག་དང་གཞན་པ་འདི། འདི་རིགས་འདི་གང་ཚ་ལོ་ཆུ་ལ་མ་དགའ་མཁན་རིགས་འདི་ཆགས་འགྲོ་ར། མ་དགའ་ལབ་ན་ཆུ་ལ་སྡང་པོ་ཆགས་མཁན་དེ་ཆུ་ནང་མ་བཞུར་མཁན་གྱི་གྲས་འདི་ཆགས་འགྲོ་ར། འདི་འདི་ཆུ་ནང་ལོགས་ལ་ནི་ཁོ་འདྲེས་སྦྱོར་བྱེད་ཐུབ་མཁན་འདི་ཆགས་འགྲོ། བྱས་ཙང་ང་ཚོ་འདི་གཉིས་ཐ་སྙད་ག་རེ་བཏགས་ཤག་ལབ་ན་ཆུ་གཤིབ། འདི་འདི་ནི་ཆུ་གཤིབ་བྱེད། འདི་འདི་ཆུ་སྡང་ལབ་ནས་བཏགས་ཤག་ར། བྱས་ཙང་ཆུ་དང་ནི་ཞུ་འདྲེས་མི་ཐུབ། སྤྱིར་བཏང་ཁོ་རང་ང་ཚོ་ཚི་ཞ་རིགས་འདི་ཆུ་ནང་ཁ་ཐུག་ཞུ་འདྲེས་བྱེད་ཀྱི་མ་རེད། ག་ལབ་ན་འདི་ནང་ལོགས་ལ་ནི་གནས་གཅིག་འདི་ཆུ་ལ་ནི་སྡང་པོ་ཡོད་མཁན་གྱི་འདི་ཡོད་དུས་ཙམ་ལ་འདི་འདྲས་ཅིག་ཆགས་ཡོད་འདུག་ར། ད་མཐུན་ཕྱོགས་དེ་ག་ལབ་ན་ང་ཚོ་གི་འདི་ནང་ལོགས་ལ་ཚི་ཞ་གི་སྐྱུར་རྫས་ཚང་མའི་ནང་རྩ་རྫས་འཚོ་རླུང་ཡོད་པའི་སྣེ་མོ་ཆུ་སྡང་ནག་རྫས་ཀྱི་མཇུག་མ་རིང་པོ་ཡོད། བྱས་ཙང་ང་ཚོ་གི་ད་འདི་ནང་ལོགས་ལ་འཚོ་རླུང་ཡོད་པའི་རྒྱུ་མཚན་གྱིས་ཆུ་ལ་ནི་དགའ་པོ་ཆགས་ཡ་དང་འཚོ་རླུང་མེད་པའི་གི་འདི་ནག་རྫས་དང་ཡང་རླུང་གཅིག་པོ་ཡོད་རྒྱུ་དེ་ཆུ་ལ་སྡང་པོ་ཆགས་འགྲོ་རེད། འདི་ག་ཚད་ཀྱི་རིང་བ་ཡིན་ན་དེ་གམ་གྱི་ཆུ་ལ་ཞུ་རེས་དེ་དཀའ་ལས་ཁག་ཡོད་ར། བྱས་ཙང་ད་འདི་ང་ཚོ་ཚི་ཞ་སྐྱུར་རྫས་ཚི་ཞ་གི་སྐྱུར་རྫས་ལ་མངར་ལྡན་གླི་སི་རོལ་གྱི་འཆིང་སྦྱོར་བྱས་པ་ཡིན་ན། ད་འདི་གླི་སི་རོལ་ལབ་དེ་སྤྱིར་བཏང་ང་ཚོ་རྫས་འདི་ཆགས་བསྡད་ཡོད་རེད། ནག་རྫས་དང་ཡང་རླུང་ད་འདི་ཀ་ར་རིགས་ཆགས་བསྡད་ཡོད་ར། ཀ་ར་རིགས་འདི་ནི་ང་ཚོའི་གི་ཀ་ར་འདི་རིགས་འདི། ཀ་ར་འདི་རིགས་འདི་ན་ནག་རྫས་ག་ཚོད་འདུག་གསུམ་འདུག་ནག་རྫས་གསུམ་ཡོད། ནག་རྫས་གཅིག་གཉིས་གསུམ་བྱས་འདི་མཉམ་དུ་ནི་ཨ་རག་གི་ལས་སྡེ་རུ་ཚོ་གསུམ་ཡོད་རྒྱུ་འདི། འདི་འདྲའི་གི་ཚོགས་པ་དེ་ལ་ང་ཚོ་ག་ལ་གླི་སི་རོལ་ལབ་ཡོད་ར། འདི་དང་ཨ་ནི་ད་ལྟ་ང་ཚོ་ཚི་ཞ་གི་སྡེ། ཨ་ནི་ཚི་ཞ་གི་སྡེ་གཅིག་ཏུ་བྱས་ནས་འཆིང་སྦྱོར་བྱས་ཡོང་དུས་ཙམ་ལ་དེ་གཉིས་བར་ཨ་ནི་ཆུ་གཅིག་མར་ཐོན་ནས་ཁོ་གཉིས་བར་འཆིང་བ་ཆགས་འགྲོ། ད་ང་ཚོ་གི་སྤྱིར་བཏང་ཨ་ནི་གླི་སི་རོལ་དང་ཚི་ཞ་གི་རྫས་གསུམ་ཡང་མཐུད་བརྒྱབ་ན་ཁ་ཆེ་བ་ལ་ཊྲའི་གླི་སི་རའིཌ་ལབ་བྱས་ཡོད། ད་འདིའི་རྣམ་པ་དེ་འདྲ་ཡོད། འདིའི་རིགས་དེ་སྤྱིར་བཏང་ནི་ཆུ་ལ་ནི་ཞེ་དྲག་གཤིབ་བདེ་བོ་ཡོད་མ་རེད། ད་འདི་ཚི་ཞ་གི་རིགས་གཅིག་རེད་ད། འདི་ལ་ག་རེ་མཐུད་དོ་ང་ཚོ་གི་ཚི་ཞ་གི་སྐྱུར་གྱི་དེ་དང་འདི་ལ་ནི་ཀ་ར་གི་མཐུད་བརྒྱབ་དོ། འདི་འདྲའི་རིགས་ལ་ང་ཚོ་ཊྲའི་གླི་སི་རའིཌ་ལབ་ཡོད་ར། གཉིས་པ་འདི་ང་ཚོ་ནི་ཚི་ཞ་རིགས་གཞན་པ་གཅིག་ག་ལབ་ན་ད་ལྟ་འོ་མའི་གི་ལི་ཚི་ལབ་ཀྱི་རེད། ཕོ་སི་ཕོ་ལི་པིཌ་ལབ། འདི་ནང་ག་རེ་ཐོབ་པ་ཡོད་རེད་ལབ་པ་ཡིན་ན་ད་ཅི་གི་ཊྲའི་གླི་སི་རའིཌ་ལབ་འདི་ག་རེ་འདུག་ཨ་ནི་གླི་སི་རོལ་དང་ཨ་ནི་ཚི་ཞ་སྐྱུར་གསུམ་ཡང་མཐུད་བརྒྱབ་ན་ཨ་ནི་ད་ལྟ་ཊྲའི་གླི་སི་རའིཌ་བྱུང་གི་འདུག་འདིའི་སྒང་ལ་ཡང་བསྐྱར་ཨ་ནི་ཕོ་སི་ཕེཊ་གི་ལས་སྡེ་རུ་ཚོགས་གཅིག་ཡང་བསྡོམས་པ་ཡིན་ན་ཨ་ནི་ཁ་ཆེ་ན་འོ་མའི་གི་ལི་ཚི་ལབ་དེ་ཆགས་ཡོད་ར། ཕོ་སི་ཕེཊ་གི་ལས་སྡེ་རུ་ཚོགས་སྒང་ལ་ཡང་བསྐྱར་ཨ་ནི་ང་ཚོ་གི་འདི་ག་རེ་རེད་ལབ་པ་ཡིན་ན་ད་ལྟ་ང་ཚོ་གི་ཨེ་མི་ནོ་སྐྱུར་རྫས་གཅིག་ཆགས་བསྡད་ཡོད་ར། ཡང་ན་འདི་རྫས་གཞན་པ་གཅིག་ཆགས་འདུག་འདི་མིང་ལ་ཀོ་ལིན་ལབ། ད་དེ་འདྲའི་གི་འདི་ནང་ལ་ཕོ་སི་ཕེཊ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདི་ཡང་ག་ལ་མཐུད་དོ། ཨ་ནི་ད་ལྟ་ང་ཚོ་གི་ཚི་ཞ་གི་ནི་ཊྲའི་གླི་སི་རའིཌ་ལ་མཐུད་དོ། དེ་འདྲའི་དེ་ཚོ་རིགས་འགྲོ་ཡིན་པས་ན་ང་ཚོ་གི་ཨ་ནི་ཕོ་སི་ཕོ་ལི་པིཌ་ལབ། འོ་འདི་ག་བ་ཡོད་རེད་ལབ་པ་ཡིན་ན་འདི་ནང་ལོགས་ལ་ད་ལྟ་ཁ་དོག་སྔོན་པོ་བརྒྱབ་བཞག་རྒྱུ་འདི་གང་ཚ་ལོ་གཅིག་ནི་ཆུ་ལ་གཤིབ་བདེ་བོ་ཆགས་བསྡད་ཡོད་རེད། འདི་མ་ཡིན་པ་ད་ལྟ་ང་ཚོ་གི་རྒྱབ་ལྗོངས་ཁ་དོག་ཨ་ནི་ང་ཚོ་གི་སྐྱ་བོ་ཡོད་རྒྱུ་འདི་ཨ་ནི་ཆུ་ལ་ཨ་ནི་སྡང་པོ་ཆགས་འགྲོ་ཡོད་ར། བྱས་ཙང་འདིའི་རིགས་ལ་ད་ང་ཚོ་རྫས་འདི་འདི་ཚོ་རིགས་ལ་ང་ཚོ་ལ་གནས་གཉིས་ཡོང་གི་འདུག་ཆུ་ལ་དགའ་མཁན་གྱི་རིགས་གཅིག་དང་ཆུ་ལ་སྡང་པོ་བྱེད་མཁན་གྱི་གནས་གཉིས་རང་བཞིན་ཡོད་དུས་ཙམ་ལ་འདི་ང་ཚོའི་ཕྲ་ཕུང་ནང་ལོགས་ལ་ཨ་ནི་ཁྱད་པར་ཞེ་པོ་ཅིག་ཁེ་ཁ་ལོ་རེད། ཁེ་ཕན་ཞེ་པོ་ཅིག་ཡོད་ར། ད་དེ་ཕྲ་ཕུང་ནང་ཁེ་ཕན་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན་ཕྲ་ཕུང་ཁོ་རང་གི་ཨ་ནི་ཕྲ་ཕུང་འདི་སྐྱེ་མོ་ཡོད་ར། སེལ་མེམ་བྷ་རེན་ལབ་ར། བྱས་ཙང་ཕྲ་ཕུང་གི་སྐྱེ་མོ་འདི་ག་རེ་གིས་གྲུབ་ཤག་ལབ་ན་ཨ་ནི་ད་ལྟ་ཚི་ཞ་ལི་ཚིལ། ད་ལྟ་ཨ་ནི་འོ་མའི་ལི་ཚིལ་གྱིས་གྲུབ་བཞག་པ་གཅིག་ཆགས་བསྡད་ཡོད་ར། འོ་མའི་གི་ལི་ཚིལ་འདི་ནི་ག་འདྲ་ཞིག་གྲུབ་བཞག་ལབ་ན་ད་ལྟ་ང་ཚོ་གི་ཊྲའི་གླི་སི་རའིཌ་སྒང་ལ་ཨ་ནི་འོད་ཀྱི་མ་མ་ཅིག་ཡང་མཐུད་ནས་འདི་སྒང་ལ་ཀོ་ལིན་འདི་ཚོ་མཐུད་བཞག་རྒྱུ་འདི་ལ་ད་གནས་གཉིས་ཡོང་གི་འདུག་ད་ང་ཚོ་ལི་ཚིལ་རིགས་ག་འདྲ་ཞིག་ནས་འོང་དེ་ལ་གནས་གཉིས་ཡོད་རེད། གནས་གཅིག་དེ་ཆུ་ལ་སྡང་པོ་བྱེད་མཁན་གཅིག་དང་གནས་གཞན་པ་དེ་ཆུ་ལ་འཕྲོད་པོ་ཡོང་མཁན་ཅིག་ཡོད་རེད་ལབ་དུས་ཙམ་ལ་ད་དེ་འདྲའི་འགྲོ་རྡུལ་ཅིག་ཡོད་པས་ན་འདི་སྒང་ལ་ཆུ་ཅིག་བླུགས་པས་ན་ཆུ་ལ་དགའ་པོ་ཡོད་མཁན་དེ་ཆུ་ཕྱོགས་ལ་ཁ་གཏོང་གི་ར། ཆུ་ལ་མ་དགའ་མཁན་དེ་ཆུ་ཡི་ཁ་ཕྱོགས་ལྡོག་པ་དེ་ལ་ཁ་གཏོང་གི་ཡོད་དུས་ཙམ་ལ་ང་ཚོའི་གི་ཕྲ་ཕུང་གི་སྐྱེ་མོ་འདི་ག་རེ་རེ་གིས་གྲུབ་བཞག་ལབ་ན་ལི་ཚིལ་གྱི་རིམ་པ་གཉིས་ཀྱི་ཐོག་ནས་ཚི་ཞ་རིམ་པ་གཉིས་ཀྱིས་གྲུབ་བཞག་རེད་ལབ་ཡོད་ར། ད་འདི་ག་རེ་རེད་ལབ་པ་ཡིན་ན་ཕྲ་ཕུང་གི་ཨ་ནི་ཕྱི། ཕྲ་ཕུང་གི་ཨ་ནི་སྐྱེ་མོ་གི་ཕྱི་དེ་ལ་ཡང་ད་ང་ཚོ་གཤེར་དང་དེ་འདྲས་ཡོད་དུས་ཙམ་ལ་ཆུ་དང་རིགས་དེ་འདྲས་ཡོད་དུས་ཨ་ནི་ད་ཆུ་ལ་ཆུ་གཤིབ་འདི་གི་སྡེ། ཆུ་གཤིབ་ཀྱི་སྡེ་དེ་ཨ་ནི་ཆུ་གི་ཕྱོགས་ལ་ཁ་གཏོང་ཡ་དང་། ཆུ་ལ་ཁ་འཕྲོད་པོ་མེད་མཁན་དེ་ཨ་ནི་ད་ལྟ་ཨ་ནི་འདིའི་ནང་ལོགས་ཁ་གཏོང་གི་ཡོད་ར། ག་རེ། ད་འདི་ལི་ཚིལ་དང་ལི་ཚིལ་གྱི་ད་འདི་ད་ལྟ་ང་ཚོ་ཕྲ་ཕུང་གི་སྐྱེ་མོ་གི་ལི་ཚིལ་འདི་ཆགས་བསྡད་ཡོད་ར། ད་ཕྲ་ཕུང་གི་སྐྱེ་མོ་འདི་ནང་ལོགས་ལ་རྫས་ག་འདྲས་འདྲ་ཅིག་ཡ་སིམ་ད་སིམ་རྒྱུ་ སེམས་མཐུག་པོ་རེད་ལབ་དུས་ཙམ་ལ་དེ་ལ་ང་ཚོ་ཐ་སྙད་ག་ཚོད་རེད། སེམས་རྒྱུད་རང་བཞིན་ལབ་ཡོད་ར། སེམས་རྒྱུད་ཀྱི་རང་བཞིན་དེ་ཨ་ནི་ག་གི་ཨ་ནི་རྫས་ག་འདྲའི་རིགས་ལ་ཡག་ག་ཡོད་མེད་དེའི་སྒང་ལ་འགྲེལ་བཤད་ཅིག་ཞུས་ཡོད་ར། འདི་ནང་ལོགས་ག་རེ་སྟོན་ཤག་ལབ་ན་ང་ཚོས་ཀྱི་ཨ་ནི་སེམས་རྒྱུད་རང་བཞིན་མཐོ་བ་དེ་སྒང་ལ་བྱས། སེམས་རྒྱུད་རང་བཞིན་ཉུང་བ་དེ་འོག་ལ་སྟོན་ཤག་ར། འདི་སྤྱིར་བཏང་ང་ཚོ་ད་སིམ་པ་ལབ་དུས་ཙམ་པ་ག་ལབ་ན་ཨ་ནི་ང་ཚོ་ཕྲ་ཕུང་གི་སྐྱེ་མོ་འདི་ག་རེ་གིས་གྲུབ་རེད། ཚི་ཞག་གིས་གྲུབ་བཞག་རྒྱུ་གཅིག་ཆགས་ཡོང་དུས་ཙམ་ལ་དེ་ལ་སྣེ་གཉིས་ཡོད་ར། གཅིག་དེ་ཆུ་ལ་དགའ་བ་གཅིག་དང་། ནང་མ་དེ་ག་རེ་འདུག་ཆུ་ལ་སྡང་བ་དེ་ཆགས་ཡོད་དོ། བྱས་ཙང་སྡང་བ་ལབ་དུས་ཙམ་པ་ཆུ་ལ་མ་དགའ་མཁན་ལབ་ཡོད་ར། འོ་འདི་སྡང་བའི་གི་རྫས་དེ་འདྲའི་རང་བཞིན་ཡིན་པས་ན་འདི་ནང་ལ་འཛུལ་ཐུབ་ཡ་ལ་ལས་སླ་ཡོད་ར། བྱས་ཙང་དེ་འདྲའི་གི་ཆུ་སྡང་བའི་གི་རང་བཞིན་འདི་ཨ་ནི་ཕྲ་ཕུང་ད་ལྟ་ཚི་ཞག་བར་ལ་འཛུལ་ཡས་ཀྱི་ཐོག་ཡོད་དུས་ཙམ་ལ་ཆུ་ལ་སྡང་པོ་ཡོད་མཁན་ག་འདྲ་རྫས་ག་འདྲ་འདྲ་བོ་ཆགས་འགྲོ་ལབ་ན་ཨ་ནི་ད་ལྟ་ང་ཚོ་གི་ད་འཚོ་རླུང་དང་ཨ་ནི་དེ་ཙམ་དུ་མ་ཟད་ཨ་ནི་སྣེ་ཡི་རང་བཞིན་ཡོད་རྒྱུ་དེ་ཚོ་ཨ་ནི་འདི་ནང་འཛུལ་ཡས་དཀའ་ལས་ཁག་ཡོད་ར། ད་གལ་སྲིད་ནི་ག་ལབ་རེད། འདི་ནང་ལ་ཆུ་དང་ད་སྣེ་ཡི་རང་བཞིན་ལྡན་པའི་གི་འདུས་རྡུལ་ཆེ་བ་དེ་རེད་པ་ཡིན་ན་དེ་ཚོ་ནང་ལ་འཛུལ་ཡས་དེ་དཔེ་ལས་སླ་པོ་ཆགས་བསྡད་ཡོད་ར། ཡིན་ན་ཡང་ནི་སྣེ་ཡི་རང་བཞིན་འདུས་རྡུལ་ནི་ཆེན་པོ་ད་ག་ལབ་རེད། ཆེན་པོ་ཞིག་ཡོད་པ་ཡིན་ན་འདི་ནང་འཛུལ་ཐུབ་མ་རེད། བྱས་ཙང་འཛུལ་ཐུབ་མེད་དུས་ཙམ་ད་བརྒྱུད་ལམ་གཞན་པ་ཐོག་ནས་འགྲོ་དགོས་པ་ཆགས་ཡོད་ར། དེ་ཙམ་དུ་མ་ཟད་ད་ཆུ་ལ་ནི་ནམ་རྒྱུན་ཆུ་ལ་ཆུ་གཤིབ་བདེ་བོ་ཡོད་རྒྱུ་དཔེ་ཆ་བཞག་ན་ནི་གྱེས་རྡུལ་གྱི་རང་བཞིན་རེད་ཟེར། དཔེ་ཆ་བཞག་ན་ཀློ་རིན་དང་ནི་པོ་ཊ་ཤི་ཡམ་དང་སོ་ཌི་ཡམ་འདྲ་མཚོན་པ་ཡིན་ན་དེ་ཚོ་རིགས་དེ་ནི་ཆུ་མཉམ་དུ་ནམ་རྒྱུན་བཞུར་ཡ་ལས་སླ་བོ་ཡོད་དུས་དེའི་རིགས་དེ་ད་ལྟ་ནི་ཚི་ཞག་གི་སྐྱེ་མོ་ནང་ལ་འགྲོ་ཡ་དཔེ་དཀའ་ལས་ཁག་པོ་ཆགས་རེད། ག་རེ་ལབ་ན་ཁོ་རང་གི་རྫས་ཀྱི་རང་བཞིན་ལོགས་ཀ་ཡིན་དུས་ཙམ་ལ་འདི་ནང་ལོགས་འདི་ག་རེ་ཡིན་པ་ད་ལྟ་ཆུ་གཤིབ་མ་རེད་བ། ཆུ་དྭངས་ཡིན་དུས་ཙམ་ལ་འདིའི་རྫས་འདི་དང་འཕྲོད་པོ་མེད་དུས་བཞུར་ཐུབ་མ་རེད། མར་འགྲོ་ཐུབ་མ་རེད། བྱས་ཙང་རྫས་ག་འདྲའི་འདྲ་བོ་ཞིག་ནས་ཆུ་ལ་གཤིབ་བདེ་བ་འདི་འདི་ནང་འགྲོ་ཐུབ་མ་རེད། ཆུ་ལ་གཤིབ་མ་བདེ་བ་འདི་འདི་ནང་ལ་ད་འགྲོ་ཐུབ་ཡ་འདི་རྒྱུ་མཚན་གཙོ་བོ་ག་ལབ་ན་ཨ་ནི་ང་ཚོ་ཚི་ཞག་གི་རིམ་པའི་ནང་ལ་ནང་མ་འདི་ག་རེ་གིས་གྲུབ་ཤག་ལབ་ན་ཨ་ནི་ང་ཚོ་གི་ཆུ་ལ་མ་དགའ་མཁན་འདི་གིས་གྲུབ་ཤག་འདུག་བ། བྱས་ཙང་འདི་ནང་ལ་འགྲོ་ཡ་འདི་ཨ་ནི་ག་གི་སྟབས་བདེ་ཡོད་ལབ་ན་ད་ལྟ་ང་ཚོ་ཆུ་ལ་སྡང་བ་ཡོད་རྒྱུ་འདི་འགྲོ་ཡ་ཨ་ནི་སེམས་རྒྱུད་རང་བཞིན་མཐོ་བ་ཡོད་ཅིག་སྟོན་གྱི་ཡོད་ར། ད་སྤྱིར་བཏང་ང་ཚོ་གི་ད་ནང་ལོགས་ཐ་སྙད་ཁྱབ་གདལ་ལབ་ནས་ཁྱབ་འགྱེད་སྒང་ལ་ཅིག་ཞུས་ན་བསམ་གྱི་འདུག་ཁྱབ་འགྱེད་ལབ་དེ་ག་རེ་རེད་ལབ་ན་ཨིན་སྐད་ཐོག་ནས་ཌི་ཕིའུ་ཤན་ལབ་ར། ད་རྫས་རིགས་ཕྲ་ཕུང་གི་སྐྱེ་མོ་ནས་ད་ཕྲ་ཕུང་གི་ཕྱི་ནས་འདི་ཕྲ་ཕུང་གི་ཕྱི་དེ་བྱས། འདི་ཕྲ་ཕུང་གི་ནང་མ་ར། འདི་སྐྱེ་མོ་བྱས། སྐྱེ་མོ་དེ་ང་ཚོ་ཚི་ཞག་གིས་གྲུབ་པ་བྱས། དེའི་ནང་ལ་ད་རྫས་རིགས་འདྲ་མིན་སྣ་ཚོགས་ཅིག་ཕྲ་ཕུང་སྐྱེ་མོ་བརྒྱུད་ནས་ད་ཕྲ་ཕུང་ནང་མ་ནང་མའི་གི་ཕྱོགས་ལ་ནང་རོལ་ལ་ཡར་འགྲོ་ཡོད་དུས་ཙམ་ལ་ད་དེ་གི་ཌི་ཕིའུ་བྱེད་སྟངས་ཁྱབ་འགྱེད་བྱེད་སྟངས་དེ་ནི་རབ་རིབ་ག་འདྲ་རེད་ད། ག་འདྲ་འགྲོ་ཡོད་ལབ་ན། ནི་ཁོ་རང་གི་རྫས་ཁོ་རང་གལ་སྲིད་ཆུ་ལ་སྡང་བ་ཡོད་པ་ཡིན་ན་དེ་ནང་ལོགས་ལ་འགྲོ་ཐུབ་ཡོད་མ་རེད། ཨ་ནི་དེ་འདྲའི་སྡང་བ་ཡོད་རྒྱུ་དེ་ག་རེ་གི་བརྒྱུད་ནས་འགྲོ་དགོས་ལབ་ན་ཆུ་ལ་སྡང་བ་ཡོད་པའི་གི་རྫས་དེ་ནི་ཁོ་རང་གི་སྤྲི་དཀར་གྱི་བརྒྱུད་ལམ་ཐོག་ནས་འགྲོ་དགོས་ཡ་ཆགས་ཡོད་རེད། ད་གྱེས་རྡུལ་གྱི་བརྒྱུད་ལམ། བྱས་ཙང་ཨ་ནི་ཆུ་ལ་སྡང་བ་ཡོད་མཁན་གྱེས་རྡུལ་དཔེ་བྱས་ནས་སོ་ཌི་ཡམ་དང་ཀློ་རིན་དང་ཨ་ནི་པོ་ཊ་ཤི་ཡམ་འདྲ་ཡིན་པ་ཡིན་ན་ཁོ་རང་ཡང་པོ་ཊ་ཤི་ཡམ་བརྒྱུད་ལམ་སྤྲི་དཀར་བརྒྱུད་ནས་འགྲོ་དགོས་ཡ་ཆགས་ཡོད་རེད། ཁ་ཐུག་ཨ་ནི་དེ་ག་འདྲ་ང་ཚོའི་གི་ཚི་ཞག་གི་སྐྱེ་མོའི་ནང་ལ་འགྲོ་ཐུབ་ཡོད་མ་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་ཤེས་རྟོགས་བྱེད་དགོས་པ་གཅིག་ཆགས་འདུག་ར། བྱས་ཙང་ཨ་ནི་ཕྱི་ལོགས་ལ་ང་ཚོ་གི་གལ་སྲིད་པོ་ཊ་ཤི་ཡམ་གྱི་འབོར་ཚད་མང་པོ་ཡོད་པ་བྱས། ཕྲ་ཕུང་གི་ནང་རོལ་ལ་ཨ་ནི་པོ་ཊ་ཤི་ཡམ་གྱི་འབོར་ཚད་ཉུང་ཉུང་ཡོད་ན་ད་འདི་གཟར་ཤད་ཀྱི་ཕྲ་ཕུང་གི་ག་ལ་པོ་ཊ་ཤི་ཡམ་གྱི་རྫས་ཀྱི་ཁྱབ་འགྱེད་བྱེད་སྟངས་མང་ཉུང་ཁྱད་པར་ཤོར་ཡོང་དུས། བྱས་ཙང་འདི་དེ་ག་རེ་ཡིན་དགོས་ན་འདིའི་གནས་སྐབས་དེ་ལ་ཨ་ནི་བརྡ་ལན་སྤྲད་ནས་ད་ལྟ་ཨ་ནི་གྱེས་རྡུལ་པོ་ཊ་ཤི་ཡམ་གྱི་བརྒྱུད་ལམ་འདི་ཁ་ཕྱེ་ནས་ཕྱི་ལོགས་ཀྱི་ཕྲ་ཕུང་གི་ཕྱི་རོལ་ནས་ཨ་ནི་པོ་ཊ་ཤི་ཡམ་འདི་ཕྲ་ཕུང་ནང་རོལ་ནང་ལ་ཡར་འཛུལ་ཡ་དེ་ཡོང་གི་འདུག་ར། བྱས་ཙང་ད་འདི་ང་ཚོ་ཨ་ནི་ཕྲ་ཕུང་གི་སྐྱེ་མོ་འདིའི་ནང་ལོགས་ལ་རྫས་ཀྱི་ཆེ་ཆུང་དང་རྫས་ཁོ་རང་གི་རང་བཞིན་ལ་ལྟོས་པའི་ཐོག་ནས་བརྒྱུད་ལམ་འགྲོ་སྟངས་དེ་དེ་འདྲའི་འགྲོ་གི་རེད་འདུག་དེ་རིང་བཤད་ཡ་དེ་ཙམ་ཡིན། སྤྱིར་བཏང་ཚི་ཞག་ལབ་དེ་ང་ཚོ་ཁ་ལག་ཞག་རྩི་རིགས་མང་པོ་ཅིག་ནང་རྙེད་ཡ་ཡོད་ར། འདི་ཚོ་ནི་ཞག་རྩི་ཡག་ཅིག་མ་རེད།